མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་བོད་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་དགེ་རྒན་ཆེན་མོ་གྲྭ་པ་ལགས་ཀྱིས་བརྩམས་ནོ་གི་མཚུན་མ་ཁེར་རྐྱང་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་གསུམ་པ། མདོ་མདོ་ཙོང་ཁ་འཛུམ་མདངས་དང་བཅས་མགོན་པོ་བཀྲ་ཤིས་ཀྱི་གམ་ནས་བསྡད་རྗེས། ཐོག་མར་མགོན་པོ་བཀྲ་ཤིས་རྫི་བོ་བརྩོན་ལྡན་རྣམས་ཀྱི་གྲས་སུ་བཀོད་དེ་བསྟོད་བསྔགས་བྱས། དེ་ནས་ཁོ་ཚང་སྡེ་མི་ཕྱུག་པོ་རྣམས་ཀྱི་གྲས་ལ་བཞག་སྟེ་ཡིད་སྨོན་དང་བཅས་བསྟོད་ར་བྱས་པ་ན། མགོན་པོ་བཀྲ་ཤིས་ཀྱིས་མི་ཕོ་འདིའི་སེམས་ལ་གཡོ་ཇུས་ཤིག་བཅངས་འདུག་སྙམ་ནས། དོགས་ཟོན་ཆེན་པོས་ཁོས་ཅི་བཤད་ལ་ཉན་པ་ལས་ཡིན་མིན་གྱི་སྐད་ཆ་ཅི་ཡང་མ་བཤད། ཕོ་མགོན་པོ་བཀྲ་ཤིས། ཁྱོད་ཚང་གི་གླང་རྒན་སྐེ་དཀར་ང་ཚོང་ཞིག་ཨ། མགོན་པོ་བཀྲ་ཤིས་ཁ་རོག་གེར་བསྡད། མགོན་པོ་བཀྲ་ཤིས་ལ་སྒོར་མོའི་དགོས་གལ་ཆེ་མོད། གླང་རྒན་སྐེ་དཀར་བཙོང་ན་ག་ལ་འགྲིག་གླང་རྒན་དེ་དང་བུ་ཆུང་རྒྱ་མཚོ་གཉིས་ཀ་ན་ཟླ་ཡིན་ལ། ཆུང་མས་བུ་ཆུང་བཙལ་སྐབས་ཉིན་མཚན་ལྔ་ལ་གཟེར་ནས་ཤི་གསོན་གཉིས་ཀའི་དབྱེ་མཚམས་ན་གནས་སྐབས། ཨ་མ་ཨུ་ཐུག་སྟེ་བེའུའི་སྐེ་དཀར་མགོ་ལ་ཆུ་ཁྲུས་བྱས་ནས་ཚེ་ཐར་ལ་བཏང་ཞིང་། བྱས་ཏེ་ཤ་མི་ཟ་ལ་བཙོང་སྟེ་རིན་མི་ལེན་པའི་དམ་བཅའ་བྱས་པ་ན། རྒྱ་མཚོ་ནི་ཅི་ཞིག་གིས་མར་དེད་པ་ལྟར་ས་ལ་ལྷུང་སྟེ་འུག་རྒྱང་བྱས་པས། བེའུ་དེ་སྒོ་ཟོག་དམིགས་བསལ་ཅན་ཞིག་ལ་བརྩིས་ཏེ་འཚོ་སྐྱོང་བྱས། སྒོ་ཁའི་ཚེ་ཐར་གཅིག་པུར་བཙོང་ན། ཕ་མ་གཉིས་ཀས་གཤེ་གཤེ་གཏོང་བར་མ་ཟད། སྡེ་མི་རྣམས་ཀྱིས་ཀྱང་མི་བྱེད་དགུ་བྱེད་བྱེད་ངེས། ལྷག་པར་རང་ཁྱིམ་གང་ལ་སྤོར་ན་ཁ་མ་ནི་གླང་རྒན་སྐེ་དཀར་གཅིག་པུ་ལས་མེད་པས། སྒོར་མོ་ཅི་འདྲ་མཁོ་རུང་བཙོང་ཐབས་གཏན་ནས་མེད། ཡ། ཁ་རོག་གེ་བསྡད་ནས་ཅི་བྱེད། ཚོང་ཡ། མིན། ཚོང་དང་། སྒོར་མོ་1200་བྱིན་ཆོག་ཧུམ། ཁྱོད་ཀྱིས་ངའི་གླང་རྒན་ནག་ཐོ་ཉོ་འམ། ཅི་ཟེར། ཁྱོད་ལ་གླང་རྒན་དེ་འདྲ་ཞིག་གང་ན་ཡོད། མདོ་མདོ་ཙོང་ཁ་ཐེ་ཚོམ་དང་བཅས་ཡུད་ཙམ་ལ་སྐྱུར་རྗེས། སྤྲོ་སྣང་ཆེན་པོས་དེ་ལྟར་དྲིས། འདི་ན་ཡོད། མགོན་པོ་བཀྲ་ཤིས་ཀྱིས་རང་གི་འདོམས་ལ་མཛུབ་མོ་བཙུགས་ནས་དེ་ལྟར་བཤད། ཚུལ་དེ་མཐོང་བས་མདོ་མདོ་ཙོང་ཁའི་ངོ་མདངས་སྐད་ཅིག་ལ་འགྱུར་སོང་། སྐབས་ཤིག་ལ། མདོ་མདོ་ཙོང་ཁ་ལ། ཁ་ཤ་ཧྲིལ་ཅིང་ལྒང་བ་སྦས་པའི་ཚོར་སྣང་བྱུང་བས། མགོན་པོ་བཀྲ་ཤིས་ཀྱི་རྗེས་ཤུལ་ལ་རྐང་བ་སྤོ་བཞིན་སྲོག་ཐད་ལ་བབས་རྗེས། རྗེས་ཤུལ་གྱི་གོམ་པ་སྤོ་ཕྱོགས་ལྟར། བསོད་ནམས་དབང་མོའི་རྡོག་སྣེ་ནས་ལངས་ཏེ། གཅིན་པ་ཤིག་ཤིག་ཏུ་བཏང་བ་ན། རླངས་པ་ཐུ་ལི་ལི་བྱེད་པའི་གཤེར་ཁུ་དེས་སྣེ་གཅིག་མོའི་གསང་གནས་བདེ་སྐྱོང་གླིང་ལ་ཕོག་པས། མགོན་པོ་བཀྲ་ཤིས་ལ་དངངས་འཚབ་དང་ཁོང་ཁྲོ་གློ་བུར་བ་ཞིག་བྱུང་སྟེ། ཅི་དྲན་གང་དྲན་དང་ཅི་བྱེད་འདི་བྱེད་མེད་པར་མྱུར་སྟབས་ཀྱིས་ཡར་ལངས་རྗེས། ངར་ཤུགས་དང་བཅས། ཨ་རོགས་ཁྱི་རྒན། ཁྱོད་ཀྱིས་ཅི་བྱེད་ཀྱིན་གདའ། ཞེས་བཤད་པ་ན། མདོ་མདོ་ཙོང་ཁས་གདོང་ལ་ཧ་མི་གོ་བའི་ཉམས་ཤིག་བསྡུས་ཏེ་ཁོའི་གདོང་ལ་ཅེར། ཅི་རེད། ངས་ཅི་ཞིག་བྱས་སོང་། ཅི་རེད་ཟེར་རམ། ཁྱོད་ཀྱིས། མགོན་པོ་བཀྲ་ཤིས་གློ་བུར་དུ་སད་བྱུང་། ཁོ་བོ་རང་གི་དྲན་པ་སད་པ་དང་བསྟུན་ནས་གནོང་འགྱོད་གློ་བུར་བ་ཞིག་ཀྱང་སྐྱེས་པས། ཨུ་ཐུག་པའི་ངང་ནས་གདོང་ལ་འཛུམ་མདངས་བཅོས་མ་ཞིག་བསྡུས་ཏེ། ངས་ཁྱོད་ཀྱི་གཅིན་པ་དགག་རྩིས་བྱས་མོད། ཁྱོད་ཀྱིས་གླང་རྒན་ནག་ཐོ་གཅིག་པའི་ལས་ལ་རང་དབང་ཐོབ་འདུག་ཅེས་འཆད་བཞིན་ས་ལ་བསྡད་མོད། གཅིན་པ་སྔར་བཞིན་གསང་གནས་སུ་བཞུར་བཞིན་པ་མཐོང་ན། སེམས་པར་རལ་གྲིས་བསྣུན་པ་ལྟར་ཟུག་གཟེར་བཟོད་གླགས་མེད་པ་ཞིག་བར་མཚམས་མེད་པར་ལངས་མོད། མགོ་བོ་གཡས་ལ་དཀྱོགས་ཏེ་ཤག་སྒྲ་ཡ་ང་བ་དེ་ལ་ཉན་བཞིན་མི་འདུག་ཀ་མེད་བྱུང་། མདོ་མདོ་སླར་གྲོག་ཤུར་འགྲམ་ལ་ཡོང་ནས་ས་ལ་བསྡད་རྗེས། ཁོ་གཉིས་ཀས་གང་དྲན་དྲན་བླངས་ནས་ཁ་བརྡ་ཡུན་རིང་ལ་བྱས་མོད། ཚུར་ལ་ཅི་བཤད་པ་དང་ཕར་ལ་གང་བཤད་པ་གཏན་ནས་མི་ཤེས། ཡོད་ཚད་ཀྱི་ཡོད་ཚད་མདོ་མདོ་ཙོང་ཁ་ལན་པ་ཡིན། ཁོས་བསམ་ཡུལ་ལས་འདས་པའི་ཁོང་ཁྲོ་དེ་འདྲ་ལངས་པ་ན། མགོན་པོ་བཀྲ་ཤིས་ཕྱི་དྲོ་ཁྱིམ་ལ་ལོག་དུས། སེམས་ཀྱི་ཟུག་གཟེར་དང་ཁོང་ཁྲོ་དེ་སྔར་བཞིན་ཞི་མེད་པས། ཕག་མཚོ་ནི་ས་འདམ་མེར་མེར་བའི་ཕུང་བོ་ཞིག་དང་འདྲ་བར། སྒོ་ཁར་འབྱར་ཏེ་བརྙན་འཕྲིན་ལ་བལྟས་འདུག་པ་མཐོང་བ་ན། ཞེ་སྡང་སྔར་ལས་ཆེ་བ་ཞིག་ལངས་ཏེ་ངར་ཤུགས་དང་བཅས་ཕར་མཆོངས་ཏེ། ཐོག་མར་མོ་ཡར་དྲུད་དེ་ལག་པའི་ཕྱི་ནང་གི་འགྲམ་ལྕག་ལན་འགར་གཞུས་པ་དང་། དེ་ནས་ས་ལ་འགྱེལ་ཏེ་རྐང་ལྕག་བྱས་པ་ན། ཚ་ཐབ་སྟེང་གི་བྱིས་པ་གཉིས་ཀ་དངངས་འཇིགས་དང་བཅས་མཆོངས་ཡོང་སྟེ། ཨ་ཕའི་སྒྱིད་པ་གཡས་གཡོན་ལ་འཐམས་བྱུང་། བྱིས་པའི་འཇིགས་ཡེར་གྱི་འཕེར་ལྗང་རེ་རེས་ཁོའི་སེམས་ལ་ཚ་ཚག་དང་བཅས་ཟུག་པ་དང་བསྟུན་ནས། ཁོའི་སེམས་ཀྱི་ཞེ་སྡང་དྲག་པོ་དེ་རིམ་གྱིས་ཡལ་བ་དང་། ས་ན་ཧ་ལས་ཏེ་མཆི་མ་ཡང་རེ་ཞིག་བཞུར་རྒྱུ་མེད་འདུག་པས། ཆུང་མ་ལ་སྙིང་རྗེ་གློ་བུར་བ་ཞིག་སྐྱེས་ཏེ་སེམས་པ་གྲང་ཤུར་སོང་མོད། རྐང་ལྕག་ལན་འགའ་བྱས་རྗེས་དེ་མ་ཐག་མོ་ཡར་ལངས་ཏེ་འགྱོད་བཤགས་བྱས་ན། བྱིས་པ་གཉིས་ཀར་ངོ་ཚ་བར་མ་ཟད། ཆུང་མས་ཀྱང་མཐོང་ཆུང་བྱེད་ངེས་སྙམ་སྟེ། ཞེ་སྡང་མེད་རུང་ངར་ཤུགས་དང་བཅས་ཚ་ཐབ་ལ་ལ་བུད་དེ་དཔོན་སྡུག་ཅིག་བྱས་ནས་བསྡད། ཕག་མཚོ་ལངས་ཐུབ་ལ་མི་ཐུབ་ཅིག་གིས་ཡར་ལངས་རྗེས། སྨིན་འབྲས་བསྡུས་ཏེ་ལུས་ཀྱི་གཟེར་མིག་རེ་རེ་ལ་ཕར་ཕར་ལན་འགའ་བྱས་པ་དང་། དེ་ནས་ཨམ་གཙིགས་བསྡམས་ཏེ་ཁྱོ་ཀར་ཇ་གང་བླུགས་ཏེ་དལ་བ་དལ་བར་སྒོ་ཁར་སོང་ནས་ས་ལ་བསྡད། སྐབས་དེར་བྱིས་པ་གཉིས་ཀ་འཚེར་སྣང་དང་བཅས་ཨ་ཕར་ཅེར་འདུག་མོད། ཡུད་ཙམ་གྱི་རྗེས་སུ་ཨ་མའི་སྐད་བྱུང་ནས་ངུས་པ་ན། ཁོ་གཉིས་ཨ་མའི་གཡས་ལ་འཐམས་ཏེ་སྐྱོ་གདུང་དང་བཅས་འཕེལ་རྒྱང་བྱས། མ་བུ་གསུམ་གྱི་ངུ་སྐད་དེ་བར་མཚམས་མེད་པར་མགོན་པོ་བཀྲ་ཤིས་ཀྱི་རྣ་བར་ལྷུང་སྟེ་ཡ་ཆུང་དུ་ཆིག་ཆིག་བྱས་པ་ན། ཁོའི་སེམས་རབ་ཏུ་སྡུག་སྟེ་མིག་ཀོང་མཆི་མས་བརླན་སོང་། ཕག་མཚོ་ལ་ཉེས་པ་ཅི་ཡོད། ཅི་ཡང་མེད། ངོ་མ་ཅི་ཡང་མེད། མགོན་པོ་བཀྲ་ཤིས་ཀྱིས་བསམ་གྱིན་བསམ་གྱིན་འགྱོད་གདུང་སྔ་ན་མེད་པ་ཞིག་སྐྱེས་བྱུང་། མགོན་པོ་བཀྲ་ཤིས་ཕོ་ལོ་18ལ་སོན་པ་ན། རང་གི་ཚེ་གཅིག་གི་འཚོ་བའི་སྐྱ་ཡ་ནི་བསོད་ནམས་དབང་མོ་ཡིན་པར་སྙམ་སྟེ་གཉེན་གྱི་ཕོ་ཉ་མངགས། འོན་ཀྱང་བསམ་ཡུལ་ལས་འདས་པ་ཞིག་ནི། ཕོ་ཉ་ཁྱིམ་ལ་སོན་ཏེ་ཡོང་ལུགས་དང་ཡིན་ལུགས་བཤད་རྗེས་བསོད་ནམས་དབང་མོའི་ཕ་མ་གཉིས་ཀས། བུ་མོ་འཐད་མིན་འདྲི་དགོས་ཟེར་ཏེ་ཡིན་མིན་གྱི་སྐད་ཆ་ཅི་ཡང་མ་བཤད་མོད། མོ་ནི་གཉེན་དོན་ལ་གཏན་ནས་མ་འཐད་པས། མགོན་པོ་བཀྲ་ཤིས་ལ་ཁོག་དབང་ཆེན་པོ་བླངས་ཏེ་འགྲན་སེམས་དང་བཅས། རང་ལས་ལོ་3གྱིས་ཆེ་བའི་ཕག་མཚོ་མྱུར་བ་མྱུར་བར་ཆུང་མར་བླངས་ཏེ། གཉེན་སྟོན་རྒྱ་ཆེན་པོ་བཤམས། ཕག་མཚོ་དང་མགོན་པོ་བཀྲ་ཤིས་གཉིས་ཀ་སྡེ་བ་གཅིག་ནས་ནར་སོན་པ་ཡིན་རུང་། གལ་སྲིད་ཕམ་ཁ་ཆེན་པོ་དེ་འདྲ་མ་བྱུང་ན། ཁོ་ལ་མོ་ཆུང་མར་ལེན་རྒྱུའི་འཆར་སྒོ་ནི་གཏན་ནས་འབྱུང་མི་སྲིད། ཕག་མཚོས་ལས་ཀ་ཅི་ཞིག་ལས་རུང་ལས་ཕྱོད་ཆེན་པོ་མེད་ནའང་། ལས་ཀ་གང་ཞིག་འགོ་བརྩམས་ན་དེ་ལ་བརྩོན་པ་ཡོད་དགུ་བཏོན་ནས་མཇུག་བསྡུ་བ་དང་། བདེ་སྡུག་ཅི་ལ་འཕྲད་ཀྱང་ཉམས་སྣང་ཆེན་པོ་མེད་པར་མ་ཟད། སྐད་ཆ་ཡག་བཙོག་ཅི་འདྲ་ཐོས་རུང་སྐྱིད་སྣང་སྡུག་སྣང་ཅི་ཡང་མེད་པ་ཞིག་ཡིན་པས། རིམ་བཞིན་སྒྱུག་པོ་སྒྱུག་མོ་གཉིས་ཀའི་སེམས་ཁོང་ནས་རྩ་བ་ཚུགས་ཏེ། མནའ་མ་ནི་གཏན་ནས་མ་འཆུག་སྙམ་འགོ་བརྩམས་མོད། མགོན་པོ་བཀྲ་ཤིས་ཀྱིས་རང་གི་ཆུང་མར་བཟང་ཆ་དང་ཡོན་ཏན་ཅི་ཡོད་གཏན་ནས་མ་རྟོགས། ནམ་རྒྱུན་གཏོང་སྟངས་ལ་རྣམ་པར་རོལ་ཏེ། མོས་ཅི་བྱས་ཅི་དྲན་ལ་ཡིད་འཇོག་དང་དོ་སྣང་མ་བྱས་པ་ན། མོའི་གཤིས་ཀ་དང་ཡོན་ཏན་ནི་ག་ལ་རྟོགས་སྲིད། གཏན་ནས་རྟོགས་མི་སྲིད། ཕག་མཚོས་རང་གི་ཁྱོ་གས་རང་ལ་སྣང་ཆུང་བྱས་ཚུལ་སྣ་ཚོགས་མཐོང་བ་ན། སྡུག་སྣང་བྱུང་སྟེ་སེམས་པ་གྲང་ཤུར་ཤུར་བྱེད་མོད། མོ་ལ་མཚོན་ན། སེམས་གཏམ་བརྗོད་པར་མི་དགའ། ཁྱོ་ག་ལ་མི་དགའ། ལྟད་མོ་ལ་མི་དགའ། ལྷག་པར་བུ་ཆུང་དཔལ་མགོན་བཙས་རྗེས་གླ་རྩི་མང་བོ་མཐོང་བ་ནས། ལུས་ཤ་ཤིན་ཏུ་རྒྱས་པར་གྱུར་མོད། མོས་དེ་ལ་ཡང་དོ་སྣང་སྤུ་ཙམ་ཡང་མི་བྱེད་པས། མོ་ལ་འཆར་སྒོ་དང་དགའ་ཕྱོགས་ག་འདྲ་ཡོད་པ་མི་ཞིག་གིས་གཏན་ནས་མི་རྟོགས། འོན་ཀྱང་རྗེས་སུ་བརྙན་འཕྲིན་དེ་ཉོས་པ་ནས་བཟུང་མོ་ལ་དགའ་ཕྱོགས་གློ་བུར་བ་ཞིག་བྱུང་སྟེ། རྒྱ་སྐད་ཚིག་གཅིག་མི་གོ་རུང་སྒམ་ཆུང་ཆན་ཚར་ངོས་ཀྱི་བརྙན་རིས་ལ་ཅེར་འགྲོ་བ་དང་། ཁྱད་པར་དུ་བརྙན་འཕྲིན་ཟློས་གར་ལེགས་པོ་རེ་བྱུང་ན་ཁྱིམ་ལས་ཀྱང་བརྗེད་འགྲོ། དུས་ཚོད་ངེས་ཅན་ཞིག་འགོར་བ་ན་མོས་བརྙན་འཕྲིན་ལེ་ཚན་གྱི་གཏོང་ལུགས་ལ་ཆ་རྒྱུས་ངེས་ཅན་བྱུང་བས། བརྙན་འཕྲིན་ཟློས་གར་མེད་དུས་ཁྱིམ་ལས་ཐམས་ཅད་རྫོགས་པར་ལས་པ་ཡིན། ཁྱིམ་གྱི་རྣམ་པ་ལ་གཞིགས་ན། དེ་རིང་གི་ཁྱིམ་ལས་ཀྱང་སྔར་སྲོལ་ལྟར་འཆར་གཞི་ལྡན་པར་ལས་པ་རྟོགས་ཐུབ། ལྟོས་དང་། ཁང་མིག་ཆུང་ཆུང་དེ་གཞི་ཁྱོན་ཆུང་ཞིང་བཟོ་བཀོད་ཞན་ན་ཡང་། ཁྱིམ་ཧྲིལ་བོར་གད་སྙིགས་ཕྲན་ཙམ་མེད་པར་གཙང་ཕྱགས་བྱས་འདུག་པར་མ་ཟད། སྣོད་དང་ཅ་ལག་ཐམས་ཅད་གཙང་མར་བཀྲུས་ཏེ། རང་རང་གི་མལ་ན་ལེགས་པར་བསྒྲིགས་འདུག་པ་དང་། ཐབ་ཀྱི་སླ་ངར་རླངས་པ་ཐུལ་ལི་ལི་བྱེད་ལ། ཕར་བལྟས་ན་ནུས་པ་ཡོད་དགུ་བཏོན་ནས་ནུབ་ཚལ་ཞིག་གཡོས་སྦྱོར་བྱེད་པའི་སྟ་གོན་བྱ་བ་ཡོངས་སུ་རྫོགས་འདུག། མགོན་པོ་བཀྲ་ཤིས་ཀྱིས་ཕག་མཚོ་མ་བུ་གསུམ་གྱི་ངུ་སྐད་ཉམ་ང་བ། ཡིད་སྐྱོ་བ་དེ་ཉན་གྱིན་ཉན་གྱིན་སེམས་པ་རིམ་བཞིན་བློང་བློང་བོར་གྱུར་བ་ན། སྔར་གྱི་ལྟོགས་སྣང་དང་སྐོམ་སྣང་དེ་ཡང་གར་སོང་ཆ་མེད་དུ་གྱུར་བས། ངུ་སྐད་ལ་ཞ་བ་དང་སེམས་པ་ཡང་ཆད་ཁང་མིག་ཕྱི་ལ་བུད། སྡེ་བའི་ནོར་ལུག་ཀུན་རང་རང་གི་ལྷས་ཞོལ་ལ་འཁོར་འདུག་པ་དང་། ཁྱིམ་ཚང་སོ་སོའི་ཁང་ཀླད་ན་དུ་བ་སྔོ་ལོག་ལོག་ཏུ་འཕྱུར་གྱིན་གདའ། ཨ་ཉག་སྡེ་བ་འདི་ནི་རོང་མ་འབྲོག་གི་སྡེ་བ་ཆུང་ཆུང་ཞིག་ཡིན་ལ། བཅིངས་འགྲོལ་བྱས་རྗེས་ཞིང་ཕྱུགས་གཉིས་སུ་བགོས་ཏེ་ཁྱིམ་ཚང་ལ་ལས་ཕྱུགས་འཚོས་པ་དང་ཁྱིམ་ཚང་ལ་ལས་ཞིང་བཏབ་པ་ཡིན། འགན་གཙང་ལེན་བྱེད་སྐབས་ཞིང་ས་དང་ནོར་ལུག་ཐམས་ཅད་སྒེར་ལ་བགོས་པ་ན། སྡེ་བའི་ལོ་ལོན་དང་བྱིས་པ་རྣམས་ཞིང་ལས་ནས་གཏན་འདུག་བྱས་པ་དང་། ན་གཞོན་རྣམས་ཀྱིས་དགུན་ས་དང་དཔྱིད་ས་ནས་ཁང་མིག་རེ་བརྩིགས་ཏེ་ཕྱུགས་ལས་གཉེར་བཞིན་ཡོད། མགོན་པོ་བཀྲ་ཤིས་ཚང་གི་དགུན་སའི་ཁང་མིག་ཆུང་ཆུང་དེའི་གཞི་ཁྱོན་ནི་ཆུང་གྲས་སུ་གཏོགས་རུང་། ཕ་མ་གཉིས་ཀ་སྐུ་འབུམ་བྱམས་པ་གླིང་ལ་མཇལ་སྐོར་དུ་འགྲོ་སྐབས། ཟི་ལིང་ནས་ཉག་ལོག་ཅིག་ཉོས་པ་དང་། སྒོ་ཐང་མདུན་རོལ་གྱི་དམག་སྒར་ཆེན་པོའི་ཚོམས་ཁང་ལ་ལ་སྡེར་མ་ཆེན་པོ་ཞིག་བཞག་པ་ན། ཉེ་འཁོར་ནས་བརྙན་འཕྲིན་ལེ་ཚན་ལ་བལྟས་ཆོག་པ་གོ་རྗེས། མགོན་པོ་བཀྲ་ཤིས་ཀྱིས་ཚོན་མེད་བརྙན་འཕྲིན་ཆུང་ཆུང་ཞིག་ཉོས་པས། གཞིས་ཁྱིམ་ཆུང་ཆུང་དེ་ནི་སྤྲོ་སྐྱིད་ལྡན་པ་ཞིག་ཏུ་གྱུར། འོན་ཀྱང་ལས་ཀ་མེད་པའི་ཁྱིམ་མཚེས་ལ་ལ་ནམ་རྒྱུན་ཁོ་ཚང་ལ་ཡོང་ནས་བྲེལ་བ་མེད་པར་བརྙན་འཕྲིན་ལ་བལྟས་པ་ན། ཁོ་ཚང་གི་ཉིན་མོའི་ལས་ཀ་དང་མཚན་མོའི་གཉིད་ལ་བར་ཆད་རབ་དང་རིམ་པ་བྱུང་། མགོན་པོ་བཀྲ་ཤིས་ཀྱིས་སྒོ་ཐང་གི་སྟོད་སྨད་བར་གསུམ་ལ་ཞིབ་ལྟ་ལན་ཞིག་བྱས་རྗེས། ཅི་བསམ་གང་བསམ་དང་གང་དྲན་འདི་དྲན་མེད་པར་ལྗིད་ཏིག་གེར་ས་ལ་འདུག་དགོས་བྱུང་། ཁོས་གཡས་ལག་གི་དྲན་ངོས་ལ་ཕར་ཕུར་ལན་འགའ་བྱས་པ་ན། རང་ཉིད་ཀྱི་ལས་དབང་དེ་ཁྱིའི་སྐེ་ལ་བཏགས་འདུག་པ་དང་མཚུངས་སྙམ་པ་དང་། ལས་དབང་ལ་བསམ་གཞིག་བྱེད་ཀྱིན་བྱེད་ཀྱིན་བསོད་ནམས་དབང་མོའི་སྣང་བརྙན་དེ་སླར་ཡང་གང་གི་དྲན་པའི་ཀློང་ལ་གསལ་ལེར་འཕོས་བྱུང་བས། རང་དབང་མེད་པར་མགོ་བོ་གཡས་སུ་དཀྱོགས་ཏེ། སྒྲོལ་མ་འབུམ་ཚང་གི་ཕྱོགས་ལ་ཧམ་སེམས་དང་བཅས་བསྣར་དགོས་བྱུང་། སྐབས་ཤིག་ལ། གྲང་རླུང་གདུག་རྩུབ་ཅན་ཞིག་འུར་སྒྲ་དང་བཅས་ཚུར་ལངས་ནས་ཡོང་བ་ན། མགོན་པོ་བཀྲ་ཤིས་ཀྱིས་ད་ནི་ཁྱིམ་ལ་མི་ལོག་ཐབས་མེད་རེད་སྙམ་སྟེ། རྔམ་པ་རིང་བོ་ཞིག་དང་མཉམ་དུ་ཡར་ལངས་ཏེ་དོགས་མི་བདེ་བའི་ངང་ནས་ཁྱིམ་ལ་ལོག་པ་ན། ཕག་མཚོ་ཅི་ཡང་མ་བྱུང་བའི་ཉམས་ཀྱིས་ནུབ་འཚལ་སྐོལ་བཞིན་འདུག་པ་དང་། བྱིས་པ་གཉིས་ཀ་སྒོ་ཁར་བསྡད་དེ་བརྙན་འཕྲིན་ལ་ལྟ་བཞིན་གདའ། ཁོས་གནོང་སེམས་དང་བཅས་ཁྱིམ་ལ་ཞིབ་ལྟ་ལན་ཞིག་བྱས་རྗེས་ཁ་རོག་གིས་ཚ་ཐབ་སྟེང་ལ་བུད། 2000་ལོའི་གནམ་ལོ་གསར་བ་དེ་ཚེས་བྱུང་། བྱིས་པ་གཉིས་ཀས་ལྭ་བ་གསར་བ་རེ་གྱོན་ཏེ་ཁྱིམ་ཚང་སོ་སོར་ལོ་སར་གྱི་རྟེན་འབྲེལ་ཞུ་བར་སོང་བ་དང་། ཁྱིམ་བདག་གཞན་དང་བྱིས་པ་གཞན་དག་གིས་ཀྱང་རུམ་ལ་ཁ་བཏགས་རེ་དང་དམ་བེ་རེ་བཟུང་སྟེ་ཁོ་ཚང་ལ་ཡོང་གིན་གདའ་མོད། ཕག་མཚོ་ལ་སྦྲ་སྒོ་ཁྱིམ་སྒོ་ཉུལ་བའི་གོམས་སྲོལ་མེད་པ་དང་། གནམ་གང་དགོང་མོའི་དོན་རྐྱེན་དེ་དྲན་ན་མགོན་པོ་བཀྲ་ཤིས་ལ་ཁྱིམ་ཚང་གཞན་པར་འགྲོ་བའི་སྤོབས་པ་གཏན་ནས་མེད་པས། ཁོ་ཚང་ནི་གཏན་ནས་ཁོམ་སོང་བ་དང་། ཁོམ་ནས་ཅི་བྱེད་འདི་བྱེད་ཀྱང་མེད་པར་གྱུར། མགོན་པོ་བཀྲ་ཤིས་ལ་བསོད་ནམས་དབང་མོའི་ལུས་པོ་ཐོབ་རྗེས། ཁོའི་སེམས་ལ་ནམ་རྒྱུན་ཧ་ཅང་ཡིད་ཚིམ་པའི་སྣང་བ་ཞིག་འཆར། སྔར་གྱི་འཆར་གཞི་ལྟར་ན། ལོ་སར་སྐབས་སུ་མགྲོན་པོ་ཚུར་ཡོང་ལ་གྱེས་སྟོན་ཕུན་སུམ་ཚོགས་པ་བཤམས་པ་དང་། ཁྱིམ་ཚང་གཞན་པ་ཉེ་རིང་ཀུན་ལ་སོང་སྟེ་གླུ་ལེན་གར་རྩེད་ལ་རོལ་རྩིས་ཡིན་མོད། འཆར་གཞིས་འགྱུར་ལྡོག་ལ་བསྟུན་པ་ལས་འགྱུར་ལྡོག་གིས་འཆར་གཞི་ལ་མི་བསྟུན་པས། འཆར་གཞི་ཞིབ་རྒྱས་དེ་ལག་བསྟར་བྱེད་པ་ལ་འགྱུར་ལྡོག་གིས་བར་ཆད་བྱས། ལོ་སར་གྱི་སྔ་རོལ་དུ་ཁོ་ཁོམ་སྐབས་དང་བསྟུན་ནས་དམག་སྒར་ལ་སོང་སྟེ། བྱིས་པ་དང་ཆུང་མར་ལྭ་བ་ཆ་ཚང་རེ་དང་སྔོ་ཚོད་སྣ་ཚོགས། གྲོ་སྨན་སྣ་ཚོགས། དེ་མིན་ཀ་ར་ཨ་རག་སོགས་ཉོས་ནས་གླིང་རྒན་གེ་སར་ལ་བསྐྱལ་ཡོང་། གནམ་གང་གི་ཉི་མ་ནུབ་པ་ན་མགོན་པོ་བཀྲ་ཤིས་ཀྱིས་ཚ་ཐབ་གཙང་མར་ཕྱགས་རྗེས། ཐོག་མར་དགའ་སྤྲོ་དང་བཅས་ཤ་དང་གོ་རེ། སིལ་ཏོག་གསུམ་གྱི་སྡེར་ཁ་བསྒྲིགས་པ་དང་། དེ་ནས་རང་ལ་བྱང་ཆ་ཡོད་པའི་ཚིལ་ཆས་དང་བཅས་ཕག་མཚོ་ལ་བཀོད་འདོམས་བྱས་ཏེ་སྔོ་ཚོད་སྣ་ཚོགས་ལས་ནས་མདུན་ཅོག་སྟེང་ལ་བསྒྲིགས་པ་ན། བྱིས་པ་གཉིས་ཀས་ཐུར་མ་ཆ་རེ་བཟུང་སྟེ་འཛེམ་དོགས་ཅི་ཡང་མེད་པར་ཚ་ཐབ་སྟེང་ལ་བུད། མགོན་པོ་བཀྲ་ཤིས་ཀྱིས་ཚུལ་དེ་མཐོང་བ་ན་འཆར་སྒོ་གློ་བུར་བ་ཞིག་བྱུང་སྟེ་མྱུར་སྟབས་དང་བཅས་མཛོད་སྒམ་ལས་རྒུན་ཆང་དང་ཆང་གུར་དམ་བེ་འགའ་བླངས་ཏེ་ཅོག་ཙེའི་སྟེང་ལ་བཞག། ཕག་མཚོ་དལ་བ་དལ་བུར་ཚ་ཐབ་སྟེང་ལ་བུད་དེ། ཕ་བུ་གསུམ་ཀར་འོ་ཇ་དཀར་ཡོལ་གང་རེ་བླུགས་རྗེས་སྒོ་ཁར་སོང་སྟེ་ཁ་རོག་གེ་བསྡད། ཕག་མཚོ། ཁྱོད་ཀྱང་ཚ་ཐབ་སྟེང་ལ་ཤོག། མིན། ང་འདི་གར་བསྡད་ཆོག། ཤོག་ཤོག། ཁྱོད་གཅིག་པུ་དེ་གར་འདྲེ་འདུག་བྱས་ནས་ཅི་བྱ། ཚ་ཐབ་སྟེང་བུད། དོ་དགོང་གནམ་གང་རེད། ཤོག་ཡ། ཤོག་ཤོག། ཕག་མཚོ་རེ་ཞིག་ལ་ཧད་རྗེས་སྒོ་ཁ་ནས་མྱུར་སྟབས་ཀྱིས་ལངས་པ་དང་། དེ་ནས་དགའ་སྣང་དང་བཅས་ཚ་དེམ་བཟུང་སྟེ་ཚ་ཐབ་སྟེང་ལ་བུད། མོས་བྱིས་པ་གཉིས་ཀའི་མགོ་བོར་དུང་སེམས་དང་བཅས་བྱིལ་བྱིལ་འགའ་བྱས་ནས་རང་གི་སྨོན་འདུན་དང་སྤྲོ་སྣང་གྲག་མེད་ཚོར་མེད་དུ་བརྗོད་སྐབས། མགོན་པོ་བཀྲ་ཤིས་ཀྱིས་ཐོག་མར་རང་ལ་ཆང་དཀར་ཕོར་བ་གང་བླུགས་པ་དང་། དེ་ནས་མ་བུ་གསུམ་ཀར་རྒུན་ཆང་དམར་བོ་དེ་དཀར་ཡོལ་གང་རེ་བླུགས་ཏེ་ཁོ་ཚོའི་མདུན་ལ་བཞག་རྗེས། སྤྲོ་སེམས་ཆེན་པོས་རང་མདུན་གྱི་དཀར་ཡོལ་ཡར་བཀྱགས་ཏེ། ཡ། དོ་དགོང་ནི་གནམ་གང་རེད། འུ་ཅག་ཞིམ་མངར་ཟས་དང་བདུད་རྩི་ཆང་ལ་རོལ་ཡ། ཞེས་བརྗོད་པ་ན། བྱིས་པ་གཉིས་ཀས་བརྙན་འཕྲིན་ལས་ལྟད་མོ་དེ་འདྲ་ལན་མང་མཐོང་མྱོང་བས། བྱང་ཆ་དང་བཅས་རང་མདུན་གྱི་དཀར་ཡོལ་དེ་ཡར་བཀྱགས་མོད། ཕག་མཚོས་ཅི་བྱེད་འདི་བྱེད་མེད་པར་ལག་པ་ཕུར་ཕུར་བྱེད་ཞོར་དུ་འཚེར་སྣང་དང་བཅས་ཁྱོ་གའི་གདོང་ལ་ཅེར་ནས་བསྡད། ཨ་མ། དཀར་ཡོལ་བཟུང་ཡ། བརྙན་འཕྲིན་དུ་ནམ་རྒྱུན་འདི་ལྟར་མཐོང་གིན་ཡོད་པ་ཁྱོད་ཀྱིས་མ་མཐོང་ངམ། ཧུ། རྒྱ་མཚོས་དགའ་སྤྲོ་དང་བཅས་དེ་ལྟར་བཤད། བཟའ་མི་བཞི་བོས་ཟས་ཟ་ཞོར་དུ་ཆང་ལ་རོལ་བ་ན། མགོན་པོ་བཀྲ་ཤིས་ལ་ཉམས་སྣང་ཅི་ཡང་མེད་མོད། བྱིས་པ་གཉིས་ཀ་བཟི་ནས་ར་རོ་གྱུར་ཏེ། རྒྱ་མཚོས་རི་ལྷུན་པོའི་དབུ་རྩེ་ཇེ་མཐོ་རེད་ཟེར་བའི་གླུ་དེ་ཡང་ཡང་བླངས་པ་དང་། དཔལ་མགོན་གྱིས་རྟ་ཞིག་ཡོད་པ་རྟེའུ་ཡིན་ཟེར་བའི་ གླུ་གཞས་དེ་ཡང་ལེན་བསྐྱར་ལེན་བྱས། ཕག་མཚོས་དཀར་ཆང་འཐུང་གིན་འཐུང་གིན་སྣང་བ་ཇེ་སྐྱིད་དང་ལུས་པོ་ཇེ་ཡང་ལ་སོང་བ་ན། རིག་རྩལ་སྤྲོ་ཚོགས་ཡིད་དུ་འོང་བ་དེ་ལ་ཡང་ལྟ་འདོད་གཏན་ནས་མེད་པར་གྱུར། སྐབས་ཤིག་ལ། མོས་སྐད་ཕྱུང་ནས་གླུ་ཞིག་ལེན་འདོད་བྱུང་མོད། གཡས་ལག་གི་འགྲམ་པ་སྐྱོར་ཏེ་ལེན་རྩིས་བྱས་པ་ན། མགྲིན་པར་ཅི་ཞིག་ཁེགས་པ་ལྟར་སྐད་ནི་འབྱིན་མ་ཐུབ། བྱིས་པ་གཉིས་ཀས་དཀར་ཆང་འོག་མེད་དུ་འཐུང་བ་ན། རེ་ཞིག་གི་རྗེས་སུ་རིམ་བཞིན་ར་རོ་ཟིན་པའི་དུས་ལ་སོན་ཏེ། གཡས་ལོག་གཡོན་ལོག་བྱས་ཏེ་གཉིད་དུ་ཡུར། སྐབས་དེར་ཕག་མཚོའི་ངོ་མདངས་དམར་པོ་གྱུར་འདུག་ཅིང་། མིག་ལྕིབས་ལྗིད་མོ་དེ་བཙན་ཤུགས་ཀྱིས་ཡར་འཐེན་ཏེ་ཞིབ་ལྟ་བྱས་པ་ན། སྐབས་རེ་ཁྱོ་ག་ནི་མི་གཉིས་ཡིན་ལ། མཚམས་རེ་མི་གཅིག་ཏུ་འདུག། མོས་ཁོ་ལ་བལྟས་ཀྱིན་བལྟས་ཀྱིན་ཤ་དང་རུས་པའི་གཏིང་ནས་ཚ་རླབས་དང་བསམ་འཁྲུག་མི་ཆུང་བ་ཞིག་ལངས་ཡོང་། རྒྱ་མཚོའི་ཨ་ཕ། ད་ངལ་གསོ་བྱས་ན་ཆོག་གམ། ཕག་མཚོས་གཟི་ཉམས་དང་བཅས་དེ་ལྟར་བཤད། ངས་ཀྱང་དེ་ལྟར་བསམ་པ་ཡིན། མགོན་པོ་བཀྲ་ཤིས་ཀྱིས་མགོ་ལྗིད་ཏིག་གེར་སྔས་ཐོག་ལ་བཞག་པ་ན། ད་གཟོད་ཕག་མཚོ་སྒྲོལ་མར་ཉལ་འདུག་པ་རྟོགས། ཁོ་རང་གི་ལུས་པོ་བདེ་ལ་བབས་མ་ཐག་མོ་ནི་སྦྲུལ་ཆེན་ཤིང་ལ་འཐམ་པ་ལྟར་ཁོ་ལ་འཐམ་པ་དང་། ཁ་ནས་ཆུང་དུས་ཁོས་ག་འདྲ་འདོད་པ་དང་རྗེས་སུ་ཆུང་མར་སྲས་ཀྱིས་དགའ་སྤྲོ་ག་འདྲ་སྐྱེ་བ་སོགས་ཞིབ་བཤད་བྱས། སྐབས་ཤིག་ལ་ཁོ་གཉིས་ཚ་རླུང་ཆེན་པོ་ཞིག་གིས་བཏུམས་ཏེ་ཡོད་ཚད་རང་དབང་ན་མེད་པར་གྱུར། ཁོ་གཉིས་འཇའ་ཚོན་གྱི་ཐེམ་སྐས་ཤིག་ལ་ཞུགས་ཏེ། ཧམ་སེམས་དང་བཅས་གྱེན་ནས་གྱེན་ལ་འགྲོ་སྐབས། སྒོ་འགྲམ་དུ་ཤོག་སྦག་སྐག་སྐག་ཏུ་བཀབ་པ་དང་། སྐག་སྒྲ་ཆེན་པོ་དེ་དང་བསྟུན་ནས་མི་ཞིག་གིས་ཁང་སྒོ་ཁྲོག་རེར་ཕྱེ་བ་དང་མཉམ་དུ། ལོ་སར་བཟང་། ཞེས་ཁ་གཡང་སྒྲོག་ཞོར་དུ་ཚ་ཐབ་སྟེང་ལ་ལག་སྒྲོན་བཀར། དེ་ནས་ཅི་བྱུང་ཁོས་གཏན་ནས་མི་ཤེས་ལ། གང་ལྟར་ཁོའི་དྲན་པ་སད་དུས་བྱིས་པ་གཉིས་ཀ་སྒོ་ཁར་ཉལ་འདུག་པ་དང་། ཚ་ཐབ་སྟེང་ལ་སྡེར་ཁ་སྣ་ཚོགས་ལེགས་པར་བསྒྲིགས་ཏེ་ཁོས་མགྲོན་པོ་རྣམས་ལ་ལོ་ཆང་འདྲེན་བཞིན་གདའ། སང་ཉིན་ནི་གནམ་ལོ་གསར་བའི་ཚེས་པ་4་ཡིན་མིན། མགོན་པོ་བཀྲ་ཤིས་ཁྱིམ་ཚང་གཅིག་ལ་ཡང་འགྲོ་མི་ཕོད། བཟའ་མི་རྣམས་ཁང་མིག་ཆུང་ངུར་འཛོམས་ཏེ། རྟ་ལྕག་གེར་ནུབ་ཚལ་འཐུང་བཞིན་པའི་སྐབས་སུ། མདོ་མདོ་ཚོང་ཁ་དང་ཀླུ་སྦས་བཀྲ་ཤིས་མགོན་གསུམ་གྱིས། ལོ་སར་བཟང་ངམ། ཞེས་སྐད་ལ་བཅག་སྟེ། ཆད་བཞིན་ཁྱིམ་ལ་འཛུལ་ཡོང་སྟེ། འདི་ནི་ཁྱོད་ཀྱི་ལོ་སར་ཡིན། ཅེས་འཆད་བཞིན་མི་རེའི་རུམ་ནས་སྐེ་ལ་ཁ་བཏགས་འདི་འདུག་པའི་ཨ་རག་དམ་བུ་རེ་བླངས་ཏེ་མགོན་པོ་བཀྲ་ཤིས་ཀྱི་ལག་ལ་བཞག། ཕུ་བོ་མགོན་བཀྲ། ད་ལོ་ལོ་སར་ལ་མི་འགྲོ་བ་ཅི་ཡིན། མདོ་མདོ་ཚོང་ཁ་ཚ་ཐབ་ཏུ་བདེ་བར་བསྡད་རྗེས་དེ་སྐད་དྲིས། མ་ཁོམ་པས་རེད། མ་ཁོམ་ཟེར་རམ། གནམ་གང་གི་དགོང་མོ་རྒོད་མ་རྐྱང་རྟིང་མར་བཅིབས་ཏེ། ལོ་ལྷ་རྒད་པོར་གནམ་ལོ་གསར་ཚེས་ཀྱི་བཀྲ་ཤིས་རྟེན་འབྲེལ་ཞུ་བར་འགྲོ་རྩིས་བྱས་པ་མིན་ནམ། ཀླུ་སྦས་དང་བཀྲ་ཤིས་མགོན་གཉིས་ཀ་ཧབ་དགོད་བྱས་པ་དང་། ཕག་མཚོ་ཁ་བརྐྱངས་ཏེ་ཕྱི་ལ་བྲོས། གོ་ཐོས་ལ། ཕུ་བོ་མགོན་བཀྲས་ལྷ་ཡུལ་དམིགས་ཏེ་གྱེན་ལ་འཕུར་སྐབས། རྒོད་མ་རྐྱང་རྟིང་མ་གློ་བུར་དུ་འདྲོགས་ཏེ་ཁོ་ཐང་ལ་གཡུགས་མོད། ཁོའི་རྐང་བ་ཡུབ་ལ་ཐོགས་ཏེ་ཐོག་མར་ལྷ་ཡུལ་ལ་དྲུད། དེ་ནས་ཀླུ་ཡུལ་ལ་དྲུད། རྗེས་ནས་སླར་ཡང་མི་ཡུལ་ལ་ལོག་སྟེ་ཁོ་ཅག་སྒྲ་དང་བཅས་ཚ་ཐབ་སྟེང་ལ་གཡུགས། དེ་དུས་རྒོད་མའི་རྒྱབ་ན་སྒ་མེད། མགོ་ན་སྲབ་མེད། ཕུ་བོའི་རྐང་ན་ལྷམ་མེད་པར་བཤད། ཀླུ་སྦས་དང་བཀྲ་ཤིས་མགོན་གཉིས་ཀས་མཆི་མ་འབྱིན་བཞིན་བགད། མདོ་མདོ་མ་བཤད། ངས་ཞག་གསུམ་ཚ་ཆང་ཆོག། མགོན་པོ་བཀྲ་ཤིས་ཨུ་ཐུག་ནས་དེ་སྐད་བཤད། ཁྱོད་ང་ཚོ་དང་ལྷན་དུ་ལོ་སར་ལ་འགྲོ་ན་ངས་ཚིག་གཅིག་ཀྱང་མི་བཤད། ང་ལ་ཁོམ་པ་མེད། བདེན་ནམ། བདེན། དེས་ན་ཁྱོད་སྡོད་དང་། ངས་སྡེ་བའི་གསར་ཁ་བདེ་ལྕེ་བདེ་ཐམས་ཅད་འདི་རུ་བསྡུས་ཆོག། དེ་དུས་ཅི་བྱེད་ངས་ཀྱང་མི་ཤེས། ཆོག་གི་ཆོག་གི། ང་འགྱོ་ཡ། བདེན་ནམ། བདེན། དཀོན་མཆོག་གསུམ། ཇ་ཆང་གཉིས་ཀའི་ལོངས་སྤྱོད་ལ་རེ་ཞིག་རོལ་གྱིས་ཁོ་ཚོ་ལྷན་དུ་ལམ་ལ་ཆས།